བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ནང་ཆེན་ཡིན། འདི་དེ་རིང་འདི་གི་བི་ཌི་ཡོ་དེ་གི་ནང་ལ་ཨའི་ཕོན་དང་དེ་ཀུ་ཤུ་རྟགས་ཅན་གྱི་ཨའི་ཕོན་དང་། ཀུ་ཤུ་རྟགས་ཅན་གྱི་ཨའི་པེཌ་ཟེར་ཡ་དེ་ཚོ་གི་ནང་ལོགས་ལ་དེང་སང་ཨེབ་ཟེར་འདུག་འོ་དེ་ཚོ་ག་འདྲ་ཅིག་བེད་སྤྱོད་བྱེད་དགོས་ཡོད་མེད་དང་། མར་ཕབ་ལེན་བྱེད་དགོས་ཡོད་མེད་དང་། ཨ་ནི་སྤྱིར་བཏང་འདི་ནི་ང་རང་གི་བཟོས་རྒྱུ་དེ་འདྲའི་གི་ཨེབ་དེ་འདྲའི་ཁ་ཤས་ཅིག་ཡོད་དེ་ཏོག་ཙམ་ངོ་སྤྲོད་འདྲ་བྱེད་ཡ་དང་། བོད་པ་ད་ཁ་ཤས་ཅིག་ང་ལ་དེ་འདྲ་བྱས་དེ་ག་རེ་ག་རེ་རེད་ཟེར་ཡ་འདྲ་བོ་ཏོག་ཙམ་ཕལ་ཆེར་མགོ་ཚོས་ཡོད་ས་མ་རེད། འོ་དེ་ཏོག་ཙམ་ངོ་སྤྲོད་འདྲ་བོ་བྱས་ན་བསམ་སོང་། ཨ་ནི་དང་པོ་དེ་ལ། འདི་ནི་ང་རང་གི་བཟོས་རྒྱུ་ད་ཨེབ་དེ་འདྲ་ཁ་ཤས་ཅིག་ཡོད། དཔེར་ན། Tibetan News ཟེར་ཡ་དང་། རྒྱལ་བ་རིན་པོ་ཆེ་ཟེར་ཡ་དང་། དེ་ནི་དེ་ནང་པ་གི་ད་ཅིག་Buddhist Teaching ཟེར་ཡ་དེ་ཚོ་གི་ཨེབ་དེ་འདྲ་ཁ་ཤས་ཅིག་ངས་བཟོས་ཡོད། འོ་དེ་ནང་ལ་དཔེར་ན་འདི་ནང་དེ་བོད་ཀྱི་གསར་འགྱུར་ཟེར་ཡ་དེ་Tibetan News གསར་འགྱུར་ཟེར། འོ་འདི་ནང་ལ་དེ་ཀུན་གླེང་གི་གསར་འགྱུར་དེ་དང་། ཨ་ནི་Radio Free Asia ཟེར་ཡ་དེ་གི་གསར་འགྱུར་དང་། ཨ་ནི་ཆིང་ཧའེ་གི་གསར་འགྱུར་དང་། ཨ་ནི་ལྷ་ས་གི་གསར་འགྱུར། འོ་དེ་ཚོ་དེ་ཤར་རྒྱག་ཁོང་ཚོ་གི་ད་ག་རེ་ཟེར་དགོས་རེད། དུས་ཚོད་ཏག་ཏག་ང་འོང་ན་འདི་ནང་ཤར་སེ་སླེབས་ཡོད་རེད། དཔེར་ན་འདི་ཀུན་གླེང་གི་གསར་འགྱུར་ད་དེ་རིང་གི་གསར་འགྱུར་དེ་ཐོག་ཁ་ལ་ཡར་སླེབས། ཨ་ནི་ཁ་སང་སྔོན་མ་དེ་ཚོ་དེ་འདི་ནི་3་days ago ཟེར་ཞག་པོ་གསུམ་གི་སྔོན་ནས་སླེབས་ཀྱོག་དེ་ཚོ་བྱས། ཨ་ནི་གསར་པ་གསར་ཤོས་དེ་ཐོག་ཁ་སླེབས་ཡོད་རེད། ཨ་ནི་འདི་ཁ་མནན། འདི་ཁ་ལ་མནན་ན། དེ་འདྲ་བྱེད་སྟངས། འོ་འདི་འདྲ་བྱས། འདི་ཞབས་ལོགས་འདི་ནས་མནན་ན་full screen ཞིག་ཆེར་བཏང་ཡག་བྱས། དེ་ཁ་ཡང་བསྐྱར་མནན་ན་volume control ཟེར་སྐད་ཆེ་ཆུང་བཏང་ཡག་ཨ་ནི་ཐོག་ཁ་ལ་དེ་མགྱོགས་བཏང་ཡག་གསུམ་གྱི་ཉིན་ལ་རྡོ་མཁན་ཞིག་ཡིན་པ་མ་ཟད། འོ་དེ་སུ་དཔེར་ན་འདི། གོང་གི་ཐོག་ཀི་ལིག་ཅིག་བྲིས་ན་ཁྱེད་རང་གིས་ང་ཚོའི་བརྙན་པར་བརྒྱུད་ལམ་དེ་རྙེད་ཐུབ་ལ། ཡང་ཁྱེད་རང་ལ་Facebook དང་ཡང་ན་ངོ་དེབ་ཀྱི་ནང་དུ་མཉམ་ཞུགས་བྱེད་ཀྱིན་ཡོད་ན། VOA Tibetan འདི་ཞེས་དེ་རིང་གི་གསར་འགྱུར་དེ་ཚོ། ངོ་དེབ་ཀྱི་སྟེང་གི་ཨ་རིའི་རླུང་འཕྲིན་ཁང་གི་སྐོར་གྱི་སྡེ་ཚན་གྱི་བྱང་ངོས་དེ་རྙེད་ཐུབ་ལ། དེ་བརྒྱུད་དེ་ང་ཚོའི་བརྡ་འཕྲིན་ལས་རིམ་ཡོངས་སུ་དུས་ཐོག་ལ་གཟིགས་ཐུབ་ཀྱི་ཡོད། ཡང་Twitter བེད་སྤྱོད་གཏོང་མཁན་ཚོས་ང་དེ་ཁ་མནན། ཨ་ནི་ཡང་བསྐྱར་འདི་ཁ་ཕར་ཕྱིན། ཨ་ནི་ཕར་སྒོ་བརྒྱབ། ཨ་ནི་གཞན་པ་གི་ཨེབ་དེ་ཚོ་དེ་ང་བོད་ཀྱི་Tibetan Music and Videos། འོ་དེའི་ནང་ལ་ཡང་བོད་ཀྱི་གཞས་ཡོད་ཚད་དེ་ཚོ་ཚང་མ་སླེབས་ཡོད་རེད། ད་YouTube ནང་ཡོད་ཀྱོག་གི་གཞས་མང་ཆེ་བ་ད་འདི་ནང་ཕལ་ཆེར་སླེབས་ཐུབ་ཡོད་རེད། དེ་བྱས་འདི་ན་དུས་ཚོད་ག་དུས་སླེབས་ཡོད་མེད། ད་དུས་ཚོད་གསར་ཤོས་དེ་ཚོ་ཐོག་ཁ་འདི་ན་སླེབས་ཡོད་རེད། དེ་བྱས་དེ་ནས་འདི་ནས་གཞན་པ་channel ལྟ་བུ་དེ་འདྲ་གདམ་ག་བྱས། དེ་ནས་ཞབས་ལོགས་ནས་ཡང་channel གཞན་པ་གདམ་ག་བྱས། དེ་མང་རུ་བཏང་། འདི་འདྲ་བྱས། དཔེར་ན་འདི་འདྲ་འོང་ན། འདི་འདྲ་བྱས་ནས་play བྱས། དེ་བྱས་ནས། འོ་འདི་འདྲ་བྱས། Full screen བྱས་ཆེ་བྱས། སྐད་ཆེ་ཆུང་བཏང་། ཚར་སོང་ན་done བྱས། ཡང་ཕར་ཚུར་བྱེད་ཀྱི། འོ་འདི་འདྲས་བྱས། ཨ་ནི་གཞན་པ་དེ། དཔེར་ན་རྒྱལ་བ་རིན་པོ་ཆེ་གི་ གསུང་ཆོས་དེ་ཚོ་ད་ཆ་ཚང་འདི་ནང་སླེབས་ཡོད་རེད། རྒྱལ་བ་རིན་པོ་ཆེའི་གསུང་ཆོས། དཔེར་ན་ད་ལྟ་དེ་ཕོ་ན་དེ་དུས་འཁོར་དབང་ཆེན་ཚོགས་དུ་ཡོད་རེད་བ། ཀ་ལ་ཅཀྲ། ཀ་ལ་ཅཀྲ་གི་Day2ཟེར་ཉི་མ་གཉིས་པ་དེ་དུས་ཚོད་ཕུ་ནས་རང་བཞིན་བཏང་དེ་འདི་ནས་ཤར་སེ་སླེབས་བསྡད་རེད། So today, first we'll have the chanting in Thai language. འདི་འདྲ་བྱས། Be able to study properly. While on the other side, when your mind is really disturbed, when you're really ཨ་ནི་གཞན་པ་དཔེར་ན་དེ་Teachings of 17th Karmapa། ཀརྨ་པ་གི་གསུང་ཆོས་དེ་ཚོ་འདི་ན་ཡོད་རེད། འདི་ནས་བྱས། One for you to sort of མི་བཟང་པོ་ཆགས་དེ་ཡང་ཨ་ནི་ཅིག་ཀུན་སློང་ད་དེ་བེ་སིག། འོ་འདི་ཅི། ཨ་ནི་གཞན་པ་དེ་ཚོ་ཁྱེད་ཚོ་གི་གཟིགས་ན་དེ། དེ་ཅི། དེ་ནས་དེ་རིང་དེ་ལབ་ཡག་གཙོ་བོ་གཅིག་ལ་དེ་ངས་ཁ་སང་འདི་བོད་ཀྱི་གསར་འགྱུར་དང་ད་བོད་ཡིག་དེ་ཚོ་ལྟ་ཡག་བཟོས་དེ་ཟེར་དེ་ད་ལྟ་ཡང་དེ་ཏོག་ཙམ་ཡར་རྒྱས་འདྲ་བོ་ཏོག་ཙམ་བཏང་ཡོད། ག་རེ་ཟེར་ན་ད་ལྟ་དེ་Tibet News་ཟེར་ཡག་དེ་ད་ལྟ་གི་དེ་ལས་རྟགས་དེ་ཚོ་ཏོག་ཙམ་འགྱུར་བ་ཐེབས་འགྲོ་བ་རེད། དེ་ག་འདྲས་ཟེར་ཡོད་ཟེར་ན། App Store་ནང་ཕྱིན། སོ་སོ་ད་ལྟ་དེའི་ཁ་པར་ནང་ལ་མར་ཕབ་ལེན་བྱས་ཚར་ཡོད་ན། འདི་ནང་ཕྱིན། Updates་དེ་ནང་ཕྱིན། དེ་ནང་ཕྱིན་ན་རང་བཞིན་ལས་མདོག་དེ་Tibet News་ཟེར་དེ་Updates། ལས་རྟགས་དེ་ལྗིད་མོ་བརྒྱབ་ཚར་རེད། འོ་དེ་བྱས་དེ་Update་བྱས། སོ་སོ་གི་Apple ID་དེ་འདྲ་ཡོད་ན་དེ་ནང་ཡང་འཛུལ། ཨ་ནི་གཞན་པ་ད་ལྟ་འདི་ཅི། འོ་དེ་གསར་འགྱུར་དེ་ད་ལྟ་ལས་རྟགས་ལྗིད་མོ་བརྒྱབ་ཚར་སོང་། གསར་འགྱུར། ཏོག་ཙམ་མ་འདྲ་ཡོད་རེད། ཏོག་ཙམ་གཙང་ང་འདྲ་བོ་ཆགས་ཡོད། ད་གིན་སྔས་མ་དེ་མ་འདྲ་བ་ཏོག་ཙམ་མ་འདྲ་བ་ཡོད་རེད། འོ་དེ་བཞིན་དཔེར་ན་འདི་བི་ཌི་ཡོ་དེ་ལྟ་དགོས་ན། འབའ་ཞིག་གི་ཐོག་ནས། འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། སོ་རུ་ཞིག་མེད་པ་བྱས། དེ་ང་ཚོ་སློབ་དེབ་ཡིན། ད་ད་ནི་ཕར་ཚུར་ཞིག་རྒྱག་དགོས་ན། འདི་ན་འདུག་སློབ་ཕྲུག་སོགས་པ་འདིའི་འདི་གི་ ད་དེ་ཁ་བརྒྱབ་ན། བརྩམས་བྱས་པ་འདིའི་ཕྱིར་ན་ད་ང་ཚོ་སློབ་དེབ་རང་། ནི་ཁ་ཆེ། ཏོག་ཙམ་མ་འདྲ་བ་ཡོད་རེད། དེ་ཡིན་ན་འདི་ཕྱི་ལོགས་དེ་ཚོ་ཏོག་ཙམ་གཙང་ཡོད་རེད། འདི་ཏོག་ཙམ་བཟོ་བཅོས་རྒྱག་རེད། འོ་དེ་བྱས། དེ་ནས་སྤྱིར་བཏང་ཕབ་ལེན་བྱེད་ཡག་ད་འདི་ཚོ་ཉོ་དགོས་ན་App Store་ནང་ཕྱིན། App Store་ནང་ནས་དཔེར་ན་Tibetan News་འདི་འདྲ་ཞིག་བརྒྱབ་ན་Search་བྱས། བཙལ་ན་ད་ག་རང་སླེབས་འདུག་འདི་iPad་གི་ནང་བྱས། འདི་iPhone་གི་ནང་བྱས། འདི་ཁ་མནན་ན་འདི་ག་རང་སླེབས་ཡོད་རེད། ཨ་ནི་གཞན་པ་ང་རང་གི་བཟོས་ཆོག་དེ་ཚོ་གི་app་དེ་ཚོ་དཔེར་ན་འདི་ན་Teachings of Tibetan Buddhism། འོ་དེ་ཚོ་དང་དེ་ནས་གཞན་པ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་དེ་ཚོ་ཚང་མ་སླེབས་ཡག་བྱས། སྤྱིར་བཏང་Tibet News་དང་ཡང་ན་Tibetan་བརྒྱབ་ན། ངའི་app་དེ་ཚོ་མང་ཆེ་བ་སླེབས་ཡོད་རེད། འདི་བྱས་See All་འདི་ཁ་མནན། ཡ་འདི་ཁ་མནན་ན། Teachings of Tibetan Buddhism་ཟེར་ཡ་དེ་སླེབས་སོང་། ནས་Tibet News འདི་འདུག་འདི་ནས་མར་ཕྱིན་ན། Tibet Music Videos དེ་སླེབས་སོང་། Tibet རིན་པོ་ཆེ་ཟེར་དེ་སླེབས་སོང་། ཨ་ནི་མར་མུ་མཐུད་ཕྱིན་ན། འོ་དེ་འདྲས་བྱས། ཨ་ནི་གཞན་ནི་ཅིག་ཀརྨ་པ་འདྲ་བོ་བྱས་ན་ཀརྨ། ཀརྨ་པ་ཟེར་དེ་སླེབས་སོང་། 17th རྒྱལ་དབང་ཀརྨ་པ་ཟེར། ཀརྨ་པ་གི་བྱས་ཅན་དེ་ཚོ། དེ་བྱས། འོ་དེ་འདྲས་རེད། ཨ་ནི་གཞན་པ་དེ་ཚོ་རག་ཡག་གི་རག་ས་ད་ལྟ་ང་རང་གི་དྲ་རྒྱ་དེ་tibetanebooks.com ཟེར་དེ་ནང་ཕྱིན་ན། འདི་ནང་འདི་ནི་པར་ཅིག་འགྲོ་བསྡད་འདུག་འདི་ཐོག་ཁ་མནན་ན། འོ་འདི་ན་ཡོད་རེད། ད་འདི་ཁ་མནན་ན་ཁོ་རང་གི་App Store ནང་ལ་ཁྱེད་རང་གི་ཁ་པར་ནང་ནས་མནན་ན། དེ་iPhone དང་iPad དེ་ཚོ་གི་ནང་ལོགས་ནས་མནན་ན་འདི་ནང་ཤར་རྒྱག་འགྲོ་གི་ཡོད་རེད། ཨ་ནི་གཞན་པ་ང་རང་གི་website གཞན་པ་དེ་དྲ་རྒྱ་གཞན་པ་ནང་ནས་དེ་digitalvajra.com ཟེར་དེ་ག་རང་ནང་ཕྱིན་ན། App Store ཟེར་iPhone གི་App Store ནང་ཡོད་རྒྱུ་དང་Android གི་App Store ནང་ཕྱིན་ན་འདི་ནས་ཕྱིན། འདི་ཚོ་ད་ལྟ་ངས་དེ་ཀུ་ཤུ་རྟགས་ཅན་ནང་བཟོས་རྒྱུ་དེ་ཚོ་ཧ་ལམ་ཟེར་ཚང་མ། ད་མང་ཆེ་བ་དེ་Android ཟེར་ཡ་དེ་ནང་འགྲོ་གི་ཡོད་རེད། དེ་Android Market ཟེར་ཡ་དེ་ནང་ནས་འཚོལ་ན་འདི་ནང་ཤར་རྒྱག་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན། ད་དེ་དེ་མཇུག་མ་དེ་ལ་ངས་དེ་Android གི་ནང་ལ་ཕབ་ནས་ག་འདྲ་བྱེད་དགོས་མེད་དེ་ཚོ་སྐོར་བི་ཌི་ཡོ་དེ་འདྲ་གཞན་པ་ཅིག་བཟོ་བས། ལགས་སོ། ཐུགས་རྗེ་གནང་།